བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་3་པའི་ཚེས་པ་8་དང་། ཕྱི་ལོ་2013་ལོའི་ཟླ་བ་4་པའི་ཚེས་18་གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཕྱོགས་ཨ་ཡར་ལན་ནང་ཞབས་སོར་བདེ་བར་འཁོད་གནང་འདུག་ཁུལ་དེར་མགོན་པོ་གང་ཉིད་མཆོག་གི་ཐུགས་ཉེ་བའི་གྲོགས་པོ་སྐུ་ཞབས་རི་ཆར་མུར་ལགས་ཀྱིས་གདན་ཞུ་ཕུལ་འདུག་གནམ་ཐང་དུ་ཁོང་དང་ཁོང་གི་བུ་མོ་གཞན་ཡང་འབྲེལ་ཡོད་མི་སྣ་ཁག་ཕེབས་བསུར་བཅར་ཡོད་པ་རེད་འདུག་གནམ་ཐང་ནས་བཞུགས་གནས་མགྲོན་ཁང་བར་གྱི་ཕེབས་ལམ་འཁེལ་ཡུལ་དུ་ཁུལ་དེའི་བོད་མི་ཚོས་གྲོ་སོ་ཕྱེ་མར་འདེགས་འབུལ་གྱི་ལམ་ནས་ཕེབས་བསུ་ཞུས་གནང་ཡོད་པ་རེད། ད་རིང་༸གོང་ས་མཆོག་གི་ས་གནས་སུ་ཞི་བདེའི་ཟམ་པ་ཞེས་པ་དབུ་འབྱེད་སོགས་ཀྱི་མཛད་འཆར་ཁག་ཅིག་ཡོད་པ་རེད་འདུག་ཁ་སང་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཧྥ་རན་སི་ནང་ཕེབས་པར་ཆེ་བསྟོད་ཞུ་ཆེད་དུ་གྲོས་ཚོགས་གོང་མའི་ནང་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག་གདན་ཞུ་གནང་མཁན་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇོན་ཧྥ་རན་སི་ཝ་ཧམ་བར་མཆོག་གིས་དབུས་པའི་གྲོས་ཚོགས་འཐུས་མི་གཞན་དྲུག་བཅས་ཀྱིས་སྲིད་སྐྱོང་མཆོག་ལ་གསོལ་སྟོན་ཞིག་འདེགས་འབུལ་ཞུ་རྒྱུའི་གོ་སྒྲིག་གནང་འདུག་ཡོ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་ཀྱང་སྲིད་སྐྱོང་དང་ལྷན་བཅར་ཞུས་གནང་འདུག་སྐབས་དེར་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་གིས་ཕེབས་བསུའི་གསུང་བཤད་གནང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་དང་། ཡོ་རོབ་ལས་དོན་ཚོགས་ཆུང་བཅས་སུ་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་ལེགས་པར་བཞག་ཐུབ་པ་བྱུང་ཡོད་སྐོར་བཅས་སྲིད་སྐྱོང་མཆོག་ལ་སྙན་སེང་ཞུས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཀྱང་གྲོས་ཚོགས་འཐུས་མི་རྣམ་པས་རང་ཉིད་ཀྱི་དུས་ཁོམ་ཡོད་མིན་ལ་མ་གཟིགས་པར་ལྷན་འཛོམས་གནང་བར་བཀའ་དྲིན་རྗེས་དྲན་ཞུས་གནང་བ་དང་འབྲེལ། ལྷན་འཛོམས་འདི་ལྟ་བུ་ནི་གལ་ཆེ་ཞིག་ཡིན་པས་མ་ཚད། འདི་ནི་ཧྥ་རན་སི་མི་མང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་། འདྲ་མཉམ། འཆམ་མཐུན། མང་གཙོ་སོགས་ཀྱི་རིན་ཐང་ལ་གཙིགས་ཆེར་འཛིན་པའི་སྲོལ་རྒྱུན་དེ་རྒྱུན་འཛིན་བྱས་པ་ཞིག་དང་། བོད་ནང་གི་ཛ་དྲག་གནས་སྟངས་སྐོར་སོགས་ཀྱི་ཐོག་ལ་གསུང་བཤད་གནང་འདུག་དེ་ཉིན་སྔ་དྲོ་སྲིད་སྐྱོང་མཆོག་ལ་ཧྥ་རན་སི་གནས་སྡོད་བོད་མི་ཚོས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་བཞུགས་སྒར་རྡ་རམ་ས་ལར་དབུ་མའི་ལམ་གྱི་སྲིད་བྱུས་གོ་རྟོགས་སྤེལ་རྒྱུའི་ལས་འཆར་ཞིག་སྤེལ་གནང་ཡོད་པ་རེད། ལས་འཆར་ནང་གཙོ་བོ་རྡ་རམ་ས་ལའི་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཚོས་མཉམ་ཞུགས་གནང་ཡོད་པ་རེད། ལས་འཆར་གྱི་དམིགས་ཡུལ་ནི་བོད་མིའི་མངོན་འདོད་བསྒྲུབ་རྒྱུར་རྒྱ་གར་ཡུལ་མི་ཚོས་རྒྱབ་སྐྱོར་རྒྱ་གང་ཆེ་ཞིག་ཐོབ་ཐབས་ཆེད་དུ་ཡིན་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་བོད་ཀྱི་གནད་དོན་སེལ་ཡས་ཀྱི་ཆེད་དུ་དབུ་མའི་ལམ་འདི་ཨ་ནི་སྲིད་བྱུས་གཙོ་བོ་ཅིག་ཟིན་པ་འདི་ཨ་ནི་རྒྱལ་སྤྱི་དང་ད་ག་ནང་བཞིན་གྱི་རྒྱ་གར་ཨ་ནི་དམིགས་བསལ་གྱི་རྒྱ་ནག་དབུ་ཁྲིད་དང་མི་མང་གི་ཨ་ནི་རྒྱབ་སྐྱོར་དང་ཨ་ནི་འདི་དབུ་མའི་ལམ་འདི་ཨ་ནི་གསལ་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་གྲུབ་འབྲས་ཐོན་ཡས་ཅིག་ཡིན་པ་ཡིན་དུས་ཙ་ནས་ཨ་ནི་ཁ་སང་རྡ་རམ་ས་ལ་ཡ་ཨ་ནི་ས་གནས་རྒྱ་གར་བ་གནད་ཡོད་མཁས་པ་ཆབ་སྲིད་པ་ད་ག་ནང་བཞིན་སྤྱི་ཚོགས་ཀྱི་ཚོགས་པའི་གི་འཐུས་མི་20་ཙམ་འཛོམས་པའི་ཐོག་ལ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་གསལ་སྤྲོད་བྱས་པ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལོའི་ལོ་ནང་ལ་ཡིན་པ་ཡིན་ནའི་སྔར་དང་མི་འདྲ་བའི་ཐོག་ནས་ཨ་ནི་བོད་ཀྱི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་འདི་མང་ཚོགས་མཁྱེན་རྟོགས་ཡོང་ཡའི་ཆེད་དུ་ཨ་ནི་ལས་འགུལ་སྤེལ་སྟངས་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དབུ་མའི་ལམ་གྱི་གསལ་བཤད་བྱེད་ཀྱི་ཡིག་ཆ་ཡིན་དང་ཨ་ནི་དེ་བཞིན་གྱི་ཨ་ནི་ལས་སྣེ་ཡོངས་རྫོགས་དམིགས་བསལ་གྱི་ཨ་ནི་འཆར་གཞི་བཟོས་བྱས་ལས་འགུལ་སྤེལ་ཡ་རེད། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་བོལ་ཛ་ནོ་ཡོ་རོབ་ཀྱི་ཤེས་ཡོན་བསྟི་གནས་ཁང་གཉིས་ཟུང་འབྲེལ་ཐོག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉི་མ་ལྔའི་རིང་ལ་འགྲོ་བ་མིའི་ཐོབ་ཐང་དང་གྲངས་ཉུང་མི་རིགས་སྤྱི་མཐུན་སྲིད་གཞུང་ལམ་ལུགས་ཀྱི་བརྗོད་གཞིའི་ཟབ་སྦྱོང་ཞིག་གནང་བཞིན་པ་རེད་འདུག་ཟབ་སྦྱོང་གནང་ཡུལ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་ལ་རེད་འདུག་ཟབ་སྦྱོང་ནང་མཉམ་ཞུགས་བྱེད་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཆེད་ལས་པ་དང་མཁས་དབང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཉམས་ཞིབ་པ་དང་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་གི་དགེ་འདུན་སློབ་གཉེར་བ། བོད་མིའི་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་འཐུས་མི། གཙུག་ལག་སློབ་གཉེར་ཁང་དུ་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་མ་བཅས་ཡོད་པ་རེད་འདུག་ད་ད་ལན་གྱི་ཟབ་སྦྱོང་འདི་གཙོ་བོ་ད་ཟབ་སྦྱོང་སྐོར་ལ་ངོ་སྤྲོད་ཞུ་བ་ཟབ་སྦྱོང་འདི་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ད་ལྟ་ཨི་ཊ་ལི་ནང་རྟེན་གཞི་བྱས་པའི་European Academy of Bolzano མཉམ་རུབ་ཀྱི་ཐོག་ནས་ད་ལྟ་ཉིན་ལྔའི་གི་ཟབ་སྦྱོང་གོ་སྒྲིག་བྱེད་ཀྱི་ཡོད་རེད། ཟབ་སྦྱོང་འདི་གི་ནང་ལོགས་བརྗོད་གཞི་གཙོ་བོ་འདི་འགྲོ་བ་མིའི་ཐོབ་ཐང་དང་གྲངས་ཉུང་མི་རིགས་ཐོབ་ཐང་དང་དེ་ནས་ཕེ་ཌ་ར་ལི་ཛམ་མཉམ་འབྲེལ་ལམ་ལུགས་ཞུ་བ་རེད། འདི་གི་ཐོག་ལ་ཨ་ནི་མཁས་པ་ཁག་འདྲ་མིན་ད་ལྟ་རྒྱལ་སྤྱིའི་མཁས་པ་ཁག་གཉིས་ཀྱི་ཨ་ནི་གསུང་བཤད་དང་། ཨ་ནི་ལྷག་པར་དུ་གནད་དོན་འདི་དང་འབྲེལ་བའི་ཉམས་ཞིབ་བྱེད་སྟངས་དང་བྱེད་ཚུལ་དང་ཉམས་ཞིབ་བྱེད་སྟངས་ཀྱི་ཐོག་ལ་དམིགས་བསལ་གྱི་ཨ་ནི་སློབ་ཁྲིད་དང་སློབ་ཁྲིད་བྱེད་ཀྱི་འདི་འདྲའི་གི་ཟབ་སྦྱོང་ཞིག་ཆགས་ཀྱི་ཡོད་རེད། Well, we are a research institute that consists of 11 different ང་ཚོའི་སློབ་གཉེར་ཁང་འདིའི་ནང་ཚན་པ་ཁག་11་ཡོད་རེད། དེ་ཚོའི་ཁོངས་ནས་ད་ལྟ་ཟབ་སྦྱོང་དང་འབྲེལ་བ་ཡོད་པ་དེ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྐོར་གྱི་ཚན་པ་དེ་རེད། Alpine environment. We have one on renewable energies, but the ones that are most pertinent to what we are doing here is the Institute for Minority Rights and the Institute for Federalism and Regional Studies. So these two have in the past provided technical assistance. ཚན་པ་འདིས་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་དང་གྲོས་ཚོགས་གཉིས་ལ་གང་ཐུབ་ཐུབ་ཀྱི་ཕན་ཐོགས་ཞུས་ཡོད་རེད། And they have been organizing for over 10 years summer schools. འདས་པའི་ལོ་10འི་ནང་དབྱར་དུས་དང་དགུན་དུས་གཉིས་ཀར་ཟབ་སྦྱོང་ཕུལ་ཡོད་རེད། དེ་ཚོ་ཚང་མ་ཕན་ཐོགས་ཆེན་པོ་བྱུང་ཡོད། ཡིན་ན་ཡང་ཟབ་སྦྱོང་དེ་ཚོ་ཡུ་རོབ་ནང་སྤྲད་པ་ཡིན་ན་རིན་གོང་ཆེན་པོ་ཆགས་ཀྱི་ཡོད། དེ་འདྲ་སོང་ཙང་ང་ཚོས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཟུང་འབྲེལ་ཐོག་ནས་རྒྱ་གར་ནང་ཟབ་སྦྱོང་སྤྲོད་རྒྱུ་བྱས་པ་ཡིན། Delhi in partnership with the Tibet Policy Institute. བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བ་ག་འདྲ་བྱུང་སོང་། A little over a year ago, the newly elected Prime Minister of ལོ་གཅིག་ཙམ་གྱི་སྔོན་ལ་བོད་མི་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་བློ་བཟང་སེང་གེ་མཆོག་ང་ཚོའི་སློབ་གཉེར་ཁང་ལ་ཕེབས་བྱུང་། རྩ་བའི་ཁོང་དང་ང་ཚོའི་དབར་འབྲེལ་བ་སྔོན་མ་ནས་ཡོད་པ་ཞིག་རེད། ཁོང་ཧར་ཝར་ལ་སློབ་སྦྱོང་བྱེད་དུས་ནས་ང་ཚོའི་སློབ་གཉེར་ཁང་ལ་ཕེབས་མྱོང་ཡོད་རེད། ཁོང་སྲིད་སྐྱོང་དུ་བདམས་ཐོན་བྱུང་བའི་རྗེས་ནས་ང་ཚོས་བསྐྱར་དུ་འདི་གར་གདན་འདྲེན་ཞུས་པ་ཡིན། He explained to us that he had just established the Tibet Policy Institute, and he asked the European Academy to help. དེ་དུས་ཁོང་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་གསར་འཛུགས་གནང་ཚར་ཙམ་ཞིག་རེད་འདུག་ཁོང་གིས་ང་ཚོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གཞོན་སྐྱེས་ཉམས་ཞིབ་པ་ཚོར་ཟབ་སྦྱོང་གནང་རྒྱུའི་འབོད་སྐུལ་བྱས་བྱུང་། ཁོང་གིས་རེ་འདུན་ཞུས་པ་ནང་ལྟར་ང་ཚོས་ཀྱང་དགའ་བོའི་ངང་ནས་མཉམ་རུབ་ཞུས་པ་ཡིན། So we were happy to comply with his wish and we started a cooperation. ཁྱེད་རང་གི་ངོས་ནས་ལས་གཞི་འདི་ནས་རེ་བ་གང་བྱེད་ཀྱི་ཡོད་དམ། Well, we call this capacity building. We have, I think it's important for གལ་ཆེ་ཤོས་དེ་ནུས་ཤུགས་གོང་འཕེལ་གཏོང་ཡ་དེ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་རེད། ཕྱི་དྲིལ་ལས་བྱེད་གཞོན་སྐྱེས་ཉམས་ཞིབ་པ་ཚོས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འཛམ་གླིང་ནང་གི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུའི་ཁྲིམས་སྒྲིག་ཁག་དང་དཀའ་རྙོག་ཁག་ཞི་བའི་ཐོག་ནས་སེལ་ཐབས་ཡོད་པ་དེ་ཚོ་ཤེས་རྒྱུ་གལ་ཆེན་པོ་རེད། Worldwide legislation about minority protection and to see what solutions have been found in other situations that have brought to a peaceful settlement of difficult issues. Because when you have minorities, when you have people who demand their rights, you very often have difficult situations. ཡང་དེ་རིང་གི་ཉིན་མོར་ཁ་བ་དཀར་པོའི་བོད་ཀྱི་རིག་གཞུང་སྲི་ཞུ་ཁང་གསར་འཛུགས་དང་འབྲེལ། བོད་ཀྱི་བང་ཆེན་གསར་ཤོག་ཐོག་མར་འདོན་འགྲེམས་བྱས་ནས་ལོ་ཧྲིལ་པོ་10་འཁོར་འདུག་དེ་དང་སྟབས་བསྟུན་ནས་རྟེན་འབྲེལ་གྱི་མཛད་སྒོ་ཞིག་ཀྱང་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་སྤྱི་འཐུས་རྒྱུན་ལས་སྐུ་ཚབ་ཚོགས་ཟུར་ཀརྨ་ཆོས་འཕེལ་མཆོག་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་མཆོག་བཅས་གདན་ཞུ་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་མཛད་སྒོར་གསར་འགོད་པ་ཚོས་བོད་ནང་གི་ཛ་དྲག་གནས་སྟངས་སོགས་གནས་ཚུལ་ཁག་བོད་པ་ཙམ་མ་ཡིན་པར་ཕྱི་རྒྱལ་གསར་འགྱུར་བརྒྱུད་ལམ་ཆེ་ཁག་ལ་ཡང་གནས་ཚུལ་མཁོ་སྤྲོད་བྱེད་རྒྱུ་གལ་ཆེ་ཡིན་པ་སོགས་ཀྱི་གཏམ་བཤད་གནང་དོན། འདིའི་གསར་འགྱུར་བརྒྱུད་ལམ་ཁག་འདི་ཕྱག་ལས་གནང་མཁན་ཚོ་གི་འབྲེལ་བ་བྱས་ནས་ལ་ཁོང་ཚོ་ལ་དྲ་རྒྱ་ཡོད་རེད། ཨི་མེལ་ཡོད་རེད། སེལ་ཕོན་ཡོད་རེད། དེ་འདྲའི་གི་ཐོག་ནས་ཕར་འབྲེལ་བྱས་ནས་ང་ཚོ་ཕྱར་གྲུ་མཉམ་འདེགས་གི་ཐོག་ནས་ལ་བོད་བསྟན་སྲིད་མི་རིགས་ཀྱི་ཆེད་གི་ཨ་ནི་ཁོ་རང་ཚོ་དེའི་སྐུ་ལུས་མེ་སྲེག་བཏང་བ་རྗེས་འཛམ་བུ་གླིང་ལ་ཆགས་པ་དེ་འགན་འཁུར་ནས་ཚང་མ་གི་ཕར་ཚུར་བཏང་ནས་བྱས་ནས་ཨ་ནི་ཕ་གིའི་ས་གནས་དེ་རྗེས་ངས་ལབ་པའི་ཁོ་རང་ཚོ་ལ། དེ་རྗེས་ཀྱི་སྐུ་པར་དེ་རྗེས་ཁྱེད་རང་ཚོ་ཆེན་པོ་བཟོ་བྱས་མང་ཤོས་བྱས། ཨ་ནི་CNN་དང་BBC་དང་ཨ་ནི་newspaper, major newspaper དེ་རྗེས་ལས་ཁུངས་དགོན་གྲྭ་འགྲོ་ནས་ག་དུས་ཡིན་ན་རེ་བཞག་དགོས་རེད། པར་བཞག་བསྡད་དགོས་རེད། དེ་བཞག་པ་ཡིན་ན་ཁོ་རང་ཚོ་རྗེས་དོ་སྣང་བྱས་བྱས་ནས་ཨ་ནི་རླུང་འཕྲིན་ནང་བཤད་ཀྱི་རེད། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་བསྟན་གྱི་རེད་ཟེར་ནས་བཤད་རྒྱུ་བྱུང་བྱས། ད་དེ་འདྲའི་ཡིན་དུས་ཙང་ལ་ཁོ་རང་ཚོ་གི་ཨ་ནི་ང་ཚོ་ལ་པར་དེ་རྗེས་ལོ་ཚོད་ལོ་ཚོད་རག་གི་མི་འདུག་ཟེར་ནས་དེ་འདྲའི་གསུང་གི་འདུག་བྱས་ཙང་ཚང་མས་གི་དེ་རྗེས་ལ་འབྲེལ་བ་བྱེད་རོགས་བྱེད་ཟེར་ནས་ངས་གལ་ཆེན་པོ་ཞེ་པོ་ཆགས་ཡོད་དེ་ཞུ་ཡ་ཡིན། ག་རེ་ཟེར་ན་ཕ་གིའི་བོད་ནང་ལ་དཔའ་བོ་དཔའ་མོ་དེ་རྗེས་གི་ཨ་ནི་ཞེ་དྲག་གི་ཨ་ནི་ལས་ཆེན་པོ་ཞིག་བཏང་བ་རེད། ང་ཚོ་གི་དེ་ག་སྣང་མེད་བྱས་ནས་བཞག་པ་དང་། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཀམ་པེ་ནི་ནང་བྱས་དེ་བརྒལ་བའི་ནི་ང་ཚོ་གི་ཁྱབ་བསྒྲགས་བཏང་མ་ཐུབ་པ་ཡིན་ན། ཨ་ནི་དཔའ་བོ་དཔའ་མོ་དེ་རྗེས་སྐུ་ལས་མེ་སྲེག་བཏང་བའི་གི་རེ་འདུན་དེ་འགྲིག་ཐུབ་ཡོད་མ་རེད་གསུངས་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ལ་ཚང་མ་ལ་འགན་རེ་ཡོད་ཙང་ཚང་མས་གི་དོ་སྣང་བྱས་བྱས་ནས་ཕན་ཚུན་འབྲེལ་བ་བྱས་བྱས་ནས་ཨ་ནི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་དཔའ་བོ་དཔའ་མོ་དེ་རྗེས་གི་ཨ་ནི་ལས་དོན་དེ་དང་དམིགས་ཡུལ་དེ་དང་རེ་འདུན་དེ་འགྲུབ་ཐབས་དེ་ང་ཚོ་ཚང་མས་གནང་དགོས་ཀྱི་ཡོད་རེད་གསུངས་འདུག་གཞི་རྩའི་གི་ང་དེ་འདྲའི་ཅིག་ཞུ་འདོད་བྱུང་། ང་ཚོ་ག་དུས་ཡིན་ན་ལ། ད་ལྟ་བོད་མི་གི་གནས་སྟངས་དེ་ཞེ་དྲག་གི་ཛ་དྲག་པོ་ཅིག་དང་ཞེ་དྲག་གི་ཨ་ནི་ཉག་ཕྲ་བོ་ཅིག་མགོ་ལ་འགྲོ་བསྡད་གི་དེ་ངས་འདིར་བཤད་མ་དགོས། ཚང་མས་མཁྱེན་གསལ་རེད། ཡིན་ན་ཚང་མས་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས། རྡ་རམ་ས་ལ་ཁོར་ཡུག་འདི་དང་བོད་མིའི་སྤྱི་ཚོགས་ཁོར་ཡུག་དང་གཅིག་པོ་མེད་པ་དེ་ལ་བརྒལ་ནས་ལ་ཨ་ནི་དགོངས་པ་བཞེས་བྱས་ནས་ང་ཚོ་ལས་འགན་ག་རེ་འདུག་ང་ཚོ་ག་རེ་བྱེད་ཐུབ་ཟེར་དེའི་དགོངས་པ་བཞེས་ཡ་དེ་རྗེས་དཔེ་མི་སྲིད་གལ་ཆེན་པོ་རེད་འདུག་སྐབས་སྐབས་ལ་ཚོར་སྣང་ཡོང་གི་འདུག་ང་ཚོ་ཅིག་ཀ་མི་ཤི་ནར་ནང་རེད། རླུང་འཕྲིན་ནས་བསྟན་ན་རེད། གསར་འགྱུར་བརྒྱུད་ལམ་ཁག་ནས་རེད། བོད་མིའི་སྤྱི་ཚོགས་ཁོར་ཡུག་དང་གཅིག་པོ་ན་ཞིག་མ་དེ་བརྒལ་ནས་ལ་ཨ་ནི་ཅིག་བསྔགས་བརྗོད་ཞུ་མཁན་འདུག་དཔྱད་བརྗོད་ཞུ་མཁན་དང་དོ་སྣང་བྱེད་མཁན་ཉུང་ཉུང་མེད་འགྲོ་བསམ་གྱི་འདུག་བྱས་ཙང་དེ་འདྲའི་དེ་ཙ་ལ་ཨ་ནི་ད་རིང་ངས་འདི་ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་གི་གོ་སྒྲིག་འོག་ལ་ཨ་ནི་ཁོ་རང་ཚོ་ད་ལྟ་བར་དུ་འདི་འདྲའི་གནང་ཐུབ་པ་དང་ཨ་ནི་གོ་སྒྲིག་འདི་འདྲའི་གནང་པ་དང་ཨ་ནི་མུ་མཐུད་ནས་ཁོ་རང་ཚོ་གནང་འཆར་ཡོད་པ་འདི་རྗེས་གསལ་བཤད་གནང་སོང་། འདི་རྗེས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མུ་མཐུད་ནས་ཚང་མ་ལ་མི་རེ་ལ་འགན་རེ་ཡོད་ཙང་ད་ལྟ་ལྷག་པ་དང་ཨ་ནི་འདི་རྗེས་ཀྱི་རིགས་དེ་གལ་ཆེན་པོ་དང་རྩ་ཆེན་པོ་དང་འགན་ཆེན་པོ་ཡོད་ཙང་ནི་མུ་མཐུད་ནས་ལ་ཨ་ནི་འགན་འཁུར་རོགས་གྱིས། མུ་མཐུད་ནས་ཡར་རྒྱས་གཏོང་རོགས་གྱིས། མུ་མཐུད་ནས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་ཕྱག་ལས་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། སྤྱི་འཐུས་རྒྱུན་ལས་སྐུ་ཚབ་ཚོགས་ཟུར་ཀརྨ་ཆོས་འཕེལ་མཆོག་གིས་གསར་འགོད་པའི་ལས་དོན་སྒྲུབ་ཕྱོགས་སྐོར་ལ་གཏམ་བཤད་ཟབ་རྒྱས་དང་། དེ་ནས་ཕྱི་དྲིལ་དྲུང་ཆེ་མཆོག་གིས་བོད་ནང་གསར་འགོད་རང་དབང་མེད་ཀྱང་བཙན་བྱོལ་རང་དབང་ལུང་པའི་ནང་གནས་པའི་བོད་རིགས་གསར་འགོད་པ་ཚོས་བོད་ཀྱི་གནད་དོན་འདི་འབུར་དུ་འདོན་ཐུབ་པ་ཞིག་བཟོ་རྒྱུ་འགན་ཡོད་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་གང་ཞིག་གིས་བརྒྱུད་ལམ་པའི་བསྟི་གནས་ཁང་ཅིག་ཡིན་པ་ཡིན་ནའི་རེད། བརྒྱུད་ལམ་གྱི་གང་ཟག་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ནའི་རེད། དེ་ཡས་དེ་གི་དམ་བཅའ་དང་པོ་དེ་དམ་བཅའ་གཙོ་བོ་དེ་ཨ་ནི་ག་དུས་ནས་བདེན་པ་ལ་གཞི་བཅོལ་དགོས་ཡ་ལས་དོན་གང་ཡང་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། དམངས་གཙོའི་རྒྱལ་ཁབ་ནང་ལ་ཨ་ནི་གསར་འགོད་པ་འདི་དམངས་གཙོའི་ཀ་བ་བཞི་པ་འདི་ཡིན་ཟེར་ཞུ་བསྡད་ཀྱི་ཡོད་རེད་ལ་འདི་ལོས་ཡིན། གསར་འགོད་པ་དང་གསར་འགོད་རང་དབང་། གསར་འཕྲིན་རང་དབང་ཟེར་མཁན་འདི་སྤྱི་ཚོགས་ཅིག་གི་ཆ་རྐྱེན་དགོས་མཁོ་ཆེ་ཤོས་དེ་ཡིན་པ་འདི་རང་དབང་མེད་པའི་ལུང་པ་ཅིག་ལ་ཚོར་སྣང་ཆེ་ཤོས་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་རིང་ང་ཚོས་འདི་དུས་དྲན་ནས་སྲུང་བརྩི་བྱས་པའི་སྐབས་དེ་བོད་ནང་གི་གསར་འགོད་པ་རེད། ཤེས་ཡོན་ཚོ་རེད། བོད་ནང་མི་མང་ཚོ་གིས་སོ་སོའི་བསམ་བློའི་ནང་ཡོད་པ་བཤད་མ་ཐུབ་ཡས་དང་། ཨ་ནི་གཞན་ལ་ཕར་བཏང་མ་ཐུབ་ཡས། ད་ག་ནང་སྤྱི་ཚོགས་ནང་ལ་ཡིན་ནའི་ཕན་ཚུན་ཁྱབ་སྤེལ་བྱེད་མ་ཐུབ་ཡས་ཀྱི་གནས་སྟངས་གཅིག་དྲན་པའི་ཐོག་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་གི་རང་དབང་ཡོད་པ་འདི་དགའ་བསུའི་ཐོག་ནས་ཨ་ནི་འགན་ཐེག་པའི་ཕྱག་ལས་གནང་ཡས་འདི་ཤིན་ཏུ་ནས་གལ་ཆེན་པོ་ཅིག་ཡིན་པ་ཚང་མ་ལྷན་རྒྱས་ཀྱི་དགོངས་པའི་མངའ་གསལ་རེད། ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་ནས་ཡིད་ཆེས་དགེ་རྩའི་འོག་རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་ཞུས་པའི་གཞུང་འབྲེལ་མ་ཡིན་པའི་ཁེ་མེད་རིག་གཞུང་དང་འབྲེལ་བའི་སྒྲིག་འཛུགས་ཤིག་རེད། སྒྲིག་འཛུགས་འདིའི་རྟེན་གཞི་གཙོ་བོ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་བཞུགས་སྒར་རྡ་རམ་ས་ལར་ཡོད་པ་རེད། སྲི་ཞུ་ཁང་འདིས་གཙོ་བོ་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་དུ་ཞབས་འདེགས་སྒྲུབ་གནང་གི་ཡོད་པ་རེད་འདུག་སྒྲིག་འཛུགས་འདིས་བོད་ཀྱི་བང་ཆེན་ཞེས་པའི་བདུན་ཕྲག་རེའི་གསར་ཤོག་ཞིག་དང་། བོད་ཡིག་དབྱིན་ཡིག་རྒྱ་ཡིག་བཅས་སྐད་ཡིག་གསུམ་གྱི་ནང་ལ་དྲ་རྒྱ་དང་རྩོམ་སྒྲིག་པར་སྐྲུན་བཅས་གནང་གི་ཡོད་པ་རེད་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཚིགས་རུ་གནང་། བོད་ཟླ་3པའི་ཚེས་9དང་ཕྱི་ཟླ་4པའི་ཚེས་19། རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་སྣ་ཚོགས་འབྱུང་འཕྲོད་ས་རླུང་བཅས། ཉིན་དེར་འཕྲོད་སྦྱོར་སྤྱིར་ངན། དེ་སོང་ཙང་དུས་རྒྱུན་གྱི་ཕྱག་ལས་གནང་སྟེ་མ་གཏོགས་གཞན་གལ་ཆེའི་ལས་གཞི་རིགས་དབུ་འཛུགས་གནང་ན་ངན་པ་ཡིན། དཔེར་ན། ཕྱོགས་སུ་འགྲུལ་སྐྱོད་གནང་བ། གཏོར་རྒྱག་རྒྱག་པ། ལྷ་གསོལ་དང་རི་མགོར་རླུང་རྟ་འཛུགས་པ། རབ་ཏུ་བྱུང་བ་དང་བསླབ་གྲྭ་སློབ་གཉེར་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་ངན་པ་མ་ཟད། ཁྱད་པར་དུ་ཉིན་དེར་ཤིང་གི་གནམ་སྒོ་འཁེལ་བས་ཤིང་རྟའི་ཆེད་དུ་དགེ་ལས་དང་སྟོན་མོ་གནང་མི་རུང་བས་ངེས་པར་དུ་འཛེམ་དགོས། བོད་ཟླ་4པའི་ཚེས་10དང་ཕྱི་ཟླ་4པའི་ཚེས་20། རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་རྒྱལ་འབྱུང་འཕྲོད་ས་གནས་བཅས། སྤྱིར་འཕྲོད་སྦྱོར་ངན་པ་ཡིན། དེ་ཡིན་དུས་དུས་རྒྱུན་གྱི་ཕྱག་ལས་གནང་སྟེ་ཡང་མ་གཏོགས་གཞན་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། ལྷག་པར་དུ་ཉིན་འདིར་སྤྱིའི་གནམ་སྒོ་འཁེལ་བས་ཕྱོགས་སུ་འགྲུལ་སྐྱོད་གནང་བ་དང་། མི་ཞིག་དང་གྲོས་བྱས་པ། ཁྲི་འདོན་བྱས་པ། གཤག་བཅོས་རིགས་དང་ལྷ་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་པ་བཅས་ལ་ངན་པ་མ་ཟད། སྤྱིའི་གནམ་སྒོ་ཡང་འཁེལ་བས་འདི་ཉིན་ལས་དོན་གལ་ཆེའི་རིགས་ཚང་མ་སྤང་དགོས། ཐུགས་རྗེ་གནང་།